ཉི་མ་ལོ་ཚོ་ཕ་འདིར་སྐྱེ་འགི་ཨེ། ང་དེ་ཞིག་ཕུ་རོ་ཙ་ལེ་རེད། ཁྱོད་གི་ཡང་མོ་འགི་མ་ལ་བོད་ཉི་མ། ཡང་མོ་འགི། དེ་གཉིས་ཁྱེད་གཉིས་མི་གཉིས་གཙོ་གཅིག་རེད་གི་དུས་ཕན་ཚུན་བར་ལ་ཆགས་སྡང་བཟོ་དུས་ཅི་རེད། ཁྱེད་གཉིས་གཅིག་གཅིག་ཁྱེད་གཉིས་ཀ་ཕི་ས་ཁྲི་ཆེ་གོ་ཨ་བོད་ཉི་མ་ལ། ཨ་ཉི་མ་ལོ་ཚོ་ས་ཆ་ཅི་ཚིག་གི་ཁོམ་པ་ཆེ་ལ་ལ་ཅི་ཡོད་ཁེ་ང་སང་ཁོ་ང་སང་ཁོ་ལྟད་མོ་ཙམ། ཨ་དེ་མ་སྐྱེ་ཀ་དེ་ཙམ། ལ་ལ་རི་ལ་མོ་ལ་ལ་ང་སང་ཁོ་ཤེས་ཡོད་རྫོང་ནས་རྩེད་མོ་རྩེ་སེ་ཡིན་དེ་མེད་ཅི་རྫོ་ལ་མེད། ད་ཀ་ཤོག་ངས་དེ་ཡང་ང་ཀ་ཤོག་ཨ་གོ་མ་ལ། 在白玉见。བདེན་པ་རྗེས་མ་རྒན་ཁྱེད་གླུ་ལེན་འདུག་གོ་ཨ་སང་གི་ནི་ཁྱེད་བྲོ་གཞོང་གོ་བྲོ་བརྡུང་གོ། ཨོ་རེད་རེད་རེད། ཆོར་ཆོར་ཆོར། ཡ་ཙེ་འོ་མོ་ད་ཡི་གི་ཕི་ཁེ་མ་ཙེ་འོ་ཆུ། འོ་ཡ་ཧ། རེད། འོ་ཡ་གི་འོ་ཡ། ཕི་ཁེ་མི་རྗེ་འདི་གཉིས་ཤ་ཚ་བ་རེད། བོད་ཉི་མ་ལ་ཚོ་ད་གི་རྐང་ད་ནང་ཁ་ཆེ་འདུག་ས་ཨ་ཡེ། ཙའོ་ཆི། ཤ། ཨ་ར་ཕུ་འདེད་ཚ་པོ་མ་ཚོ་གི་རེད་གི་ཉི་མ་ལ་ཚོ། ཁྱད་པར་ཤོང་དུ་མ། 加油加油加油། ཉི་མ་ལོ་ཚོ། ཀྲི་ཅི་ཐེ་ནང་གི་ཁྲང་གི་རེད་རེད། ཨེ་ཡི་རྫོང་ཐོག་གི་མགྲོན་པོ་ཡིན་ན་སོ་གཉིས་རྒྱུད་ཁུ་དུ། དངོས་གནས་དྲང་གནས་ཕྱིར་ཞུ་རྒྱུ་མ་དེ་ན་ཁོང་རྩ་མོ་དགོས་ན་ཡོད་ཨ། བཀའ་དྲིན་ཆེ། དབང་ཕྱུག་ཡ་བྱུང་ཨ། ཡ་བྱུང་ཡ་བྱུང་། ཤེས་མིན་ཅི་ད་བ་མིན་གི། ཡོད་མོ་ཅི་ནི་ཧ་ཁ་ཡི་པ་མ་སོང་ཨ་ཧ་འོ་ན་ཧ་འོ་བདེན་པ་ར་ཞོ་ཁུ་སི། དེ་འདྲ་སྡུག་མོ་དྲང་། བཀའ་དྲིན་ཆེ། ང་ཚོ་དོ་ཁུར་མེད་མེད་ན་མགྲོན་པོ་གསར་པ་ཡིན་ན་དོ་ཁུར་རྒྱུ་ཨ། གྲོགས་པོ་རྣམ་པ་ཐད་གཏོང་དེ་གུ་དོ་ཁུར་རྒྱུ། ཨོ་ལེ། 关注རྒྱུ་ཟིག་རེད་ད། 关注རེ་རྒྱུ་མེད་ན་关注རྒྱུ་ཨ། ཁ་དྲོ་བཀྲ་ཤིས་ཅི་ཚོ། དེ་ཡི་རྫོང་ཐོག་གི་མགྲོན་པོ་ནང་ཕྱིར་ལྟ་སང་། ཨོ་ཡ་དེ་གི་ཉི་མ་ལྔ་ཚེ་ཞིག་ཨོ་ལེ་དོ་ཁུར་ཅིག་ཧོ་ད་ངས་ནས་དྲང་ནས་ད་ལས་ཤེས་འོ་在白玉ཟེར་ན་明天可以在白玉看货。 དོ་ཁུར་མེད་མོ་དོ་ཁུར་ཞིག་གི་ད་འགྲིག་དེ་རེད། གྲོགས་པོ་རྣམ་པ་ལས་ཤེས་མེད་ན་ཅི་ཤེས་ཡ་མ་རེད། ད་ང་གཉིས་ཕྱིར་བཙོང་རྒྱུ་རེད་གོ། གྲོགས་པོ་རྣམ་པ་ཕྱིར་ལྟ་སང་མཁན་མགྲོན་པོ་ཡིན་ན་སོང་ཉིན། 什么时候走呢？明天后天，后天下午走，后天下午。 后天下午走呢。དེ་ནས་དཔེ་ཡི་ཚོགས་ནས་ངས་སྨན་ཤེར་བཙལ་འོང་། གྲོགས་པོ་རྣམ་པ་སྨན་ཤེར་གི་མགྲོན་པོ་ཡིན་ན་ཡང་ཕྱིར་ལྟ་སང་མཁན་ནི་སྒྲོལ་དཀར་ཆུ་མོ་རྒྱུག་གི་འདུག་བསྟན་ཨ། དེ་དེ་མིན་པ་ང་ཚོ་སྨན་ཤེར་འགྲོ་ཚར་རེ་ནས་སྡེ་དགེ་བཙལ་འོང་། འཇང་མདའ། ད་འཇང་མདའ་ས་གནས་སོ་སོ། ཆབ་མདོ་ས་གནས་སོ་སོ་མང་ཙམ་ཅིག་མེད་ཨ། འབྲུག་ཡོང་དེ་ཤི་མོ་སུ་ག་ད་ཕང་ཚར་གོ་ནི་ནི། བོ་ང་ཤོ་ཀ་རྗེ་པོ། ཨོ་ཡ་ད་ལྟ་ཤི་པོ་རྫོ་ཁྲོ་བོད་ཉི་མ་ལ་ཚོང་ཁྲོ། སུ་འབྲུག་ཡོང་དེ་ཤི་མོ་སུ་ག་བཀྲ་ཤིས་ཆོས་གླིང་། འབོ་ཧང་ཤོ་ཀ་18་འབོ་ཧང་ཤོ་ཀ་18། ཡ། བོད་ཉི་མ་ལ་ཚོང་ཝང་སོང་གི་མ་རྩ་འདོད་ཀྱི་མི་དར་གི་ཚོ། ཨོ་ཡ། ཅི་རེད། ནི་སུ་འདྲ་ཤོང་ནི་ཡོད་མི་ཤེས་ཅི་རེད་དེ་ལ་ཡིན་ནི་མི་མང་པོ་ཡར་ལེན་ཚར་དུ་རེ་རེ་ཁ་འདྲི་ད། ཙི་ཏུང་ཚུ་ཏོ་ཏོ་ཐེའོ་དུ་ཙི་ཏུང་ཚུ་ཏོ་ཏོ། ཏོ་ཤོག་མེ་ཉིན་ཧྥན་སི་ཁྲ་ཅི་ཡོག་ཤི་དེ་ཚང་ནི་ཨ་འདི་ཉིན་གི་ལེན་ཤོག་ཨ་འདི་ཉིན་ཡོག་ལེན་ཟེར་ནི་ཤེས་མ་ཐི་ད་ཤེས་སི་མང་གི་སེམས་འདྲ་གི། དེ་ཧྲུའུ་ཅི་ཡོག་ཁ་ཡ་ཡ། ང་ཁ་གི་ཁེ་ན་གི་ཅི་ཕན་མི་འདུག་གོ་ར་ན། ཞིང་ཧོ་ཀ་གཉིས་མི་ཚུ་མི་འགོ། དེ་ནས་ད་ད་གོ་གཉིས་མང་པོ་འཛོམས་དེ་དེ་ཡིན་ན་ཅི། དེ་རེད་རྫོགས་སུ་གི་སོང་ཉིན་ཉི་ཁྲི་གཅིག་ཚེ་མ་རྫོགས་སུ་གི་ན། ཧ་ལ། དགེ་དགེ། ཁོ་ཉི་ཨ་ས། འབྲུ་གང་གི་ཤུར་གཏོང་བཙལ་ཡིན་ཟེར་ར་ང་འོ་ཏི་ན་བཙལ་ཡིན། ཁྱོད་བཙལ་ཡོད་ན་ང་ཟ་ཁྲེ་ཨེ་ཆེ་ད་ཞིག་བཟོ་ལེ་ཡ་རུ་ཞིང་ཧོ་ཀ་གཉིས་འདི། ངས་འོ་མ་ཁུ་འོ་མ་ཁུ་ཁུ། ཨ་ས་སྒྲོལ་དཀར་ནི་ངོ་མ་ཞིག་ཏུ་དེ་འདྲ་ཡག་ཤི་གཏོང་ས་འགྲོ་དགོས་ཀྱི་ར། ཁྱོད་ང་འོ་མ་ཁུ་ངས་ཁྱོད་ཤོག་ཅིག་སྤྲད་ཚེ་འདི་དེ་ཚ་པོ་རེད། མི་ནི་ཁྲིམས་ཕ་ཅི་ཙེ་གི། ཁྱོད་གཉིས་ཁྲིམས་ཕ་འོང་མ་ལོ། པུ་པུ་ཡང་མོ་མ་རེ་རེ་ཤི་རེ་ཤི་རེ། བོད་ཉི་མ་ལོ། ཁྱེད་གཉིས་བུ་མོ་བུ་མོ་རེ་རེ་ཤི། ཨོ་ཁྱེད་གཉིས་ཁྱེད་གཉིས་ཤེས་མ། ཚེ་རིང་གི་ཉི་མ་ཤ་མོ་མ་ལོ་ཙི་ཡོད་ཙི་ཕ་ཅི་ཤི། ཙི་ཙི་ལ་ཅི་ཏི་ཀ། ཨོ་ཡ་ཤ་མོ་དགའ་དགའ་ཙི་ཅི་ཤི་ཏི་ཏི་ལ། ཨ་ཉི་མ་ལོ་ཙི། ཡ། ཨ་ན་ངོ་ཐོ་ལེ། ད་ངོ་ཐོ་ལ་མི་ཚེ་ཁྱེད་ཁ་ཅི་ཏི་ཡང་མོ་ཡོད་སམ། ཁ་མ་ད་སྟོན་ཉི་ཆེ་ཉི། ད་ངོ་ཐོ་ལ་ཤི་རེ་ཤི་དེ་རེད་དེ་ད། མོ་དགའ་དགའ་ཙི་ཡོད་དུ། ཁྱོ་མོ་དགའ་དགའ་ཙི་ཡོད་དུ་གཅིག་ཕ་ཤི་གཅིག་གི། འོ་ཡ་ཁྱོ་མོ་དགའ་དགའ་ང་སྐྱིད་པ་ཡིན་གི། ཡ་ཡ། ཁྱོ་མོ་དགའ་དགའ་ཙི་ཡོད་ཟེར་བུ་ཅག་དྲ་གྲོགས་གི་ཤི་དགོས། ང་ལྟ་བ་འོང་གོ། འདི་ཆ་ནི་ངོ་མ་ཚ། ཡ་ངས་ལྟ་མི་འོང་ད། ཡ་ང་འདི་བཟོ། ལག་པ་དེ་འདྲ་བཟོ་མ། ཨོ་ཡ་བ་ཀུ་ཆི། ཨོ་བ་དེ་ཆི་བ་དེ། ཨ་བ་དེ་ཆི་བ་དེ་ཆི། དེ་འདྲ་ཅི་ཡོད་རེད་དེ། ཨ་སོ། ད་པི་ཙི། ཨོ་ཡ་ཨོ་ཡ། ཅི་དེ་མ། ཡ། ཡ། ཁོང་ཁྲོ་དབང་བདེ་ཞུ་མོ་སེང་གེ་བཀྲ་ཤིས་ཆེན་མོ། ལྷ་མོ་དགའ་དགའ་རྩིས་ཡོད། ཡ། ཨོ་ཡ་ལྷ་མོ་དགའ་དགའ་ང་སྐྱིད་པ་ཡིན་དུ་ཕི་ཆི་ཡར། དེ། ཨོ་ཡ་ལྷ་མོ་དགའ་དགའ་ང་རྩིས་ཡོད། ད་རེས་དྲི་བ་ཙམ་རེད། 好的，好的，好的。你们给我等是5分钟啊，你们五个人。 ཨོ་ཡ། དེ་ཡོད་དེ་ཡོད་འདི། ང་སེ་ན་འདི་ཅི་སྲན་ཚད་མ་འདྲ་འདྲ་བྱོས་འདི་ཆེ་ཆོས་བྱོས་འདི་ལ་པོ་འདི། ཡ་ཡ། འབྲོག་པའི་རྩྭ་ཐང་། ཨ་ཡེ། ངའི་གདོང་དུ་གོ། ཕོ་ལོ་དེ་ནི་ཚོས་ངའི་གདོང་དུ་གོ། ག་ན། ཁོ་ཚོས་ལག་པ་ཅོག་ཁྱོད་ངའི་གདོང་དུ་གི་དེ་ཕོ་རུ་ངའི། ཅི་རེད་ད། མི་གི་ངའི་གདོང་གདོང་གི། ཡ། ད་དཔང་རྟགས་ཡོད་ཚུལ་དུ། ཡ། ད་ཅི་ཞིག་རེད། བོད་ཉི་མ་ལ་ཚོ་དཔང་རྟགས་བཟོས་མང་གི་དེ། དཔང་རྟགས་བཟོས་ཀྱི་རེད། དཔང་རྟགས་བཟོས་ས་ཁྱོད་ཚོ་དཔང་རྟགས་བཞག་དེ་རེད། བཞག་ཅི་ཡིན། ཁྱོད་ཉག་བཙོས་ཟིན་བཞག་ལ་བཙོས་ཟིན། བཞག་དེ་ཅོ་ཟིན། ཡ། ཀ་ཉག་ཅི་བཙོས་དུ། ཁྱོད་ཚོ་དཔང་རྟགས། ཁྱོད་བཞག་ཉག་མ་ཚ་བཙོས་ཤེས་སུ་མི་འགའ་བོད་ཉི་མ་ལ་ཚོ་དུད་འགྲོ་དང་གྲི་པོ་བཟོ་དུ། དཔང་རྟགས་མ་ཚ་བཟོ་ཤེས་སུ་མི་འགའ། རེད་སུ་མི་འགའ་ཡ། དེ་ནས་ལོ་སུ་མང་གི་བཞག་མ་མི་འདི་རེད་འདི་ག་ངས་དཔང་རྟགས་བཟོས་ཀྱི་ཡ། ཨ་རེ། ད་བ་དྲ་གཉིས་ན་བས། ཡ། 你转给我，转给我，转给我。 怎么转？怎么转？ ད་转ཤེས་སུ་མི་ཁྱོད། 转མ་ལ་ད་ངེད་གཉིས་གར་མ་རེད་ཚ་དེ། ཨོ་ད་ཡ་ཅི་མི་ཤེས་ཕ་རྒྱ་དེ་ན་ཕ་སོང་ཨ། ཕི་ཀ་ཀོ། ལག་པ་ནང་ལ་བཅུག་སྐྲ་སྔ་སོ་ཕ་ཕོང་། དགོངས་དག་ཚུལ་བསྟན་དགོངས་དག་དགོངས་དག་ལུ་པོ་དགོངས་དག་འོ་ཡ། ཧ་ཧ་ཙོ་ཧྲི་གི་ཧྲི་གི་སྟོན་ཆི། 真的。 ཨོ་གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་དེ་དགོངས་པ་མ་ཚོམས་མཛོད། གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་དེ་དགོངས་པ་མ་ཚོམས། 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 ད་ལྟ་རེད་ད། གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་དེ་དགོངས་པ་མ་ཚོམས། ཨོ་ཡ་ཨོ་ཡ། ཨོ་ཡ་ད་འགྲོ། ཡ་ད་ཁྱོད་བསྡད་ཨ། ང་ཅི་འགྲོ་གི་དུ་མ་ཚོན་དེ་ནང་ཧུར་སྒྲ་གྲོང་རྗེས་སུ། ཨོ་ཡ་ཨོ་ཡ་བདེ་མོ།